ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་གནས་འབྲེལ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་འགའ་ཅིག་འདུག་དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་ལ་ཨ་ནི་གནད་དོན་འགའ་ཙམ་ཅིག་དམིགས་བསལ་གལ་ཆེན་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་དུས་ཙམ་པ། ད་དང་པོ་དེ་ར་ཤི་ཡ་དང་ཨ་ནི་ཡུ་ཁུ་རེན་གཉིས་ཀྱི་ཕྱི་འབྲེལ་གྱི་སྐུ་ཚབ་དེ་ཚོ་གཙོ་བོ་ཨ་མི་རི་ཀ་གི་ད་སྐུ་ཚབ་སྣེ་ཁྲིད་པའི་ཐོག་ནས་ཁོ་རང་ཚོ་གསུམ་མཉམ་དུ་ཐེངས་མ་གཉིས་པ་དེ་ཨ་བུ་དྷ་བི་ལོ་ཡ། ད་ལྟ་UAEལོ་ཡ་འདིའི་གི་ནུབ་ཕྱོགས་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་གི་གྲོང་ཁྱེར་ནང་ལོགས་ལ་ཐེངས་མ་གཉིས་པ་དེ་ཐུག་འཕྲད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་ཅི་རེད། ཐུག་འཕྲད་བྱེད་རྒྱུ་དེ་ཕྱི་ཟླ་2པའི་གི་ཚེས་པ་4དང་5ཉི་མ་གཉིས་རིང་ལ་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཐུག་ནས་ད་ལྟ་ཕྱོགས་གཉིས་ཀ་བཤད་པ་ཡིན་ན་ཅིག་ཡར་རྒྱས་དང་གོང་འཕེལ་དྲང་མོ་ཅིག་འགྲོ་ཡོད་ཚུལ་མ་ཟད། ད་རེས་ཀྱི་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ལེགས་གྲུབ་ཆེན་པོ་ཅིག་བྱུང་ཡོད་ཚུལ་གྱི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་དེའི་ནང་ལོགས་ནས་ཨ་ནི་ཅིག་གནད་དོན་ཆ་ངེས་ཆུང་ངེས་འདྲ་འགའ་གི་ཐོག་ལ་ཁོ་རང་ཚོ་ཡར་རྒྱས་སོང་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་འགག་ས་དེ་སྔོན་མ་ནས་འགག་བསྡད་ཡ་དེ་ད་རུང་ཡིན་ན་ཨ་ནི་དེ་གི་ཐོག་ལ་ཨ་ནི་ཅིག་ཕན་ནུས་ལྡན་པའི་གི་གྲུབ་འབྲས་གང་ཡང་ཅིག་ཡོང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་འགག་བསྡད་ས་དེ་དོན་བཱ་སི་ཟེར་ཡ་གི་ས་ཁུལ་ཅིག་ཡོད་རེད་པ། ད་དེའི་ནང་ལོགས་ལུ་ཧན་སིག་ཟེར་ཡ་དང་དོ་ནེ་ཚིག་ལོ་ཡ་དེ་གཉིས་ས་ཆ་ཚུད་བསྡད་དུས། ད་དེ་གཉིས་འདྲ་ཡིན་ན་ད་ལྟ་ཕལ་ཆེར་ཨ་ནི་ཅིག་ཡོངས་རྫོགས་པ་དེ་ར་ཤི་ཡ་གི་ད་བཙན་བཟུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ། ད་དེ་ནང་ལོགས་ཙི་ཙི་ཅིག་ལྷག་བསྡད་ཡ་དེ་ཡུ་ཁུ་རེན་གྱི་དམག་དཔུང་ཡོད་བསྡད་པ་རེད་དེ། ད་དེ་ཚོ་ཕར་ཕྱིར་འཐེན་བྱས་ནས་ས་ཆ་དེ་ཚང་མ་ཁོ་རང་ཚོ་གི་སྟངས་འཛིན་ཡོང་རེད་དགོས་རྒྱུ། ད་དེ་འདྲ་གི་ཆ་རྐྱེན་བཏོན་འོང་དུས་དེ་ཡིས་ད་ཡུ་ཁུ་རེན་གྱིས་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་ཁོ་གཉིས་བར་ལ་སྔོན་མ་ནས་འགག་བསྡད་ཡ་དེ་ད་རེས་དེ་བཞིན་གི་ཨ་ནི་དེའི་གི་ཐོག་ལ་འགག་ཡོད་པ་དཀའ་ངལ་དེ་སེལ་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་ནི་ཁོ་གཉིས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་ཆེས་མཐོའི་གི་སྐུ་ཚབ་གཙོས་ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་འདི་གསུམ། རྒྱལ་ཁབ་གསུམ་གྱི་སྐུ་ཚབ་ཆེས་མཐོའི་སྐུ་ཚབ་དེ་ཚོ་མཉམ་དུ་ཐུག་ནས་ཐེངས་མ་གཉིས་པ་དེ་རེད་དེ། དེ་ལ་ཨ་ནི་ཅིག་ཕན་ནུས་ལྡན་པའི་གི་ད་དེ་ནང་ལོགས་འགག་བསྡད་པའི་གི་གནད་འགག་ཆེ་ཤོས་དེ་ཚོ་ཐོག་ལ་གང་ཡང་ཨ་ནི་ཐག་གཅོད་མོས་མཐུན་བྱུང་མ་ཐུབ་པའི་ཐོག་ནས་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་གཉིས་པ་དེ་འདྲ་ཡིན་ན་ཅི་རེད་འདུག་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཡང་ཁོ་གཉིས་བར་ལ་ཅིག་བཟང་བའི་ཆ་ནས་གནད་དོན་འདྲ་ཅིག་རེད་བསྡད་པའི་དེ་འདྲ་ཅིག་རེད་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ད་ལྟ་ཁོ་གཉིས་བར་ལ་ཅིག་གྲོས་མོལ་བྱས་པ་རེད་དེ། གྲོས་མོལ་དེའི་གི་ད་ཅིག་གནད་འགག་ཆེན་པོ་དེ་ཚོ་ཐོག་ལ་གྲུབ་འབྲས་གང་ཡང་ཐོན་མེད་པའི་དེ་འདྲ་གི་གནས་ཚུལ་རེད། མ་ཟད་པའི་གི་ད་ལྟ་ཁོ་གཉིས་བར་ལ་ཡིན་ན་ད་ཨ་ནི་ཅིག་མུ་མཐུད་ནས་དྲག་རྒོལ་ཆེན་པོ་ཞིག་རེད། ལྷག་པར་དུ་ར་ཤི་ཡ་གི་ཡིན་ན་ད་ཡུ་ཁུ་རེན་གྱི་ཐོག་ལ་དཔེ་མི་སྲིད་ཀྱི་འཇིགས་སུ་རུང་བའི་གི་དྲག་རྒོལ་དྲང་མོ་ཞིག་ལྷག་པར་དུ་ད་གནམ་ལྷ་དགུན་ཁ་དང་སྟབས་བསྟུན་ནས་ཨ་ནི་ཅིག་གློག་དང་ནུས་ཤུགས་དེ་ཚོ་གཏོར་རྒོལ་ཚབས་ཆེན་གཏོང་བའི་ཐོག་ནས་མི་མང་ས་ཡ་མང་པོ་ཧ་ལས་པ་གི་སྡུག་བསྔལ་ཆེན་པོ་མྱང་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་གྲང་དམྱལ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་ལ་བཙོན་པ་གི་དམག་མི་དེ་འདྲའི་མང་པོ་ཅིག་ཕར་ཚུར་གློད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཁྱོན་བསྡོམས་པ་ཡིན་ན་ཁོ་གཉིས་བར་དམག་མི་གློད་རེས་བྱས་པ་དེ་ཁྱོན་བསྡོམས་དེ་ག་ཚོད་རེད་འདུག་ཟེར་ཙམ་པ་314འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་ཁོ་གཉིས་ཀ་ལ་ཕར་ཚུར་གློད་རེས་བྱས་པའི་གི་བསྡོམས་པའི་གི་ཁྱོན་བསྡོམས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གློད་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་ཁོ་གཉིས་བར་ལ་དམིགས་བསལ་གྱི་བཟང་བའི་ཆ་ནས་ཨ་ནི་ཅིག་མཇུག་འབྲས་འདྲ་ཅིག་ཡོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་བཤད་སྲོལ་བྱས་པ་ཡིན་ན་ཁོ་གཉིས་བར་ལ་ཉི་མ་གཉིས་ཀྱི་རིང་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཆེས་མཐོའི་གི་གྲོས་མོལ་འགོ་བཙུགས་པ་འདི་ནང་ལོགས་ནས་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ད་མོས་མཐུན་བྱས་པའི་གི་གནད་དོན་ཅིག་འདྲ་ཅིག་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་གསུམ་པ་ཅི་ཡིན་ཟེར་དུས་ཙམ་པ་ད་ཁོ་གཉིས་བར་ལ་ཅིག་དེ་འདྲ་གི་གནས་ཚུལ་འགྲོ་གི་ཡོད་པ་ཡིན་ན་ཀྱང་ཨ་ནི་ར་ཤི་ཡ་གི་ད་མུ་མཐུད་ནས་དྲག་རྒོལ་ཆེན་པོ་བྱས་ནས་ལྷག་པར་དུ་དེ་རིང་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་འཕུར་གྲུ་183ཙམ་དེ་ནང་དེ་ནས་འབར་མདེལ་གྱི་རིགས་མང་པོ་ཅིག་མཉམ་དུ་བཏབ་ནས་གཏོར་རྒོལ་ཧ་ཅང་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ཛ་པོ་རི་ཤི་ཡ་དང་དེ་བཞིན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེ་འདྲ་གི་གནས་ཚུལ་གྱི་ཁྲོད་ནས་དེ་ནི་ཛེ་ལན་སི་ཀི་གིས་ཡིན་ན་ད་ཤར་དུ་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་ཅིག་རེ་སྐུལ་དང་འབོད་སྐུལ་ཆེན་པོ་ཞིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ཁོ་བཤད་རྒྱུ་དེ་ར་ཤི་ཡ་གི་ཐོག་ལ་ད་མུ་མཐུད་ནས་ཅིག་དམིགས་བསལ་གྱི་ད་ཆི་ཟེར་དགོས་རེད། ཅིག་གནོན་ཤུགས་སྤྲད་རོགས་ཅིག་ཟེར་ཡ་ཅིག་ཡོད་རེད་པ། ད་གནོན་ཤུགས་སྤྲད་རྒྱུ་དེ་གཙོ་བོ་ཡིན་ན་ད་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཅིག་ ཆད་པ་རྒྱབ་རྒྱུ་དེ་འདྲ་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེའི་གི་ན་ནིང་ལོ་དེ་ཚོ་ལ་ནི་ཆད་པ་རྒྱག་འཇོག་དེ་ཚོ་ལྟ་བ་ཡིན་ན་ར་ཤི་ཡ་གི་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་གནས་སྟངས་ཐོག་ལ་ཧ་ལས་པ་གི་ཤུགས་ཆེན་པོ་ཨ་ནི་ཀྱི་ཤུགས་རྐྱེན་སྤྲད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་དམག་མི་ད་ས་ཡ་1་ལྷག་ཙམ་གྱི་ད་དམག་ས་ནས་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་འདྲ་གི་རང་བཞིན་གྱི་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་ཅིག་རེད་ཡོང་དུས་དེ་གི་ཐོག་ལ་འཛམ་གླིང་རྒྱལ་སྤྱི་གི་ད་ཀྱི་དམིགས་བསལ་གྱི་ཤེས་ནུས་མེད་པ་དྲང་བདེན་ལ་རྒྱབ་སྐྱོར་ཚུལ་དུ་ཨ་ནི་ཀྱི་ར་ཤི་ཡ་ལ་གནོན་ཤུགས་སྤྲད་པ་ཡིན་ན་འདི་གི་ཏན་ཏན་གྱི་ཀྱི་ཡུ་ཁུ་རེན་གྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཕན་ཐོགས་ཆེན་པོ་ཅིག་ཡོད་ཚུལ་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་གི་ནན་པོ་གི་ཐོག་ནས་ལྷག་པར་དུ་ད་དགུན་ཁ་འདི་འདྲ་གི་ཐོག་ལ་ད་དྲག་རྒོལ་བྱས་པ་དེ་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་ཆེས་སྡུག་ཤོས་ཀྱི་ཡིན་པ་དེ་འདྲ་བཤད་བསྡད་ཀྱི་མི་འདུག་ཉེ་བའི་གི་ལོ་རྒྱུས་ནང་ལོགས་རེད། དེ་ཙམ་པ་ད་དེ་འདྲ་གི་ཛ་དྲག་གི་ཐོག་ནས་ནི་ཁོ་རང་གི་རེ་སྐུལ་ནན་པོ་ཞེ་པོ་ཅིག་ཞུས་ཡོད་པའི་གི་ཐོག་ནས་ད་ལྟ་ཁོ་གཉིས་བར་དུ་ཛ་དྲག་གནས་ཚུལ་དེ་འགྲོ་བཞིན་པ་དང་གྲོས་མོལ་དེ་འདྲ་ཡིན་ན་ཨ་ནི་ཅིག་གནད་འགག་ཆེ་བའི་གི་གནད་དོན་གང་ཡང་གྲུབ་འབྲས་མ་བྱུང་བའི་ཐོག་ནས་མཇུག་སྒྲིལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཀྱང་བསྐྱར་ནས་གསལ་པོ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།